དང་པོ་དེ་ལ་ཡང་དེ་ད་ལྟ་ནང་སྲིད་ཚོང་བ་ནས་འདི་ཆིབས་བསྒྱུར་གནང་བ་དེ་ང་ཚོ་གི་གོ་སྒྲིག་ཚོགས་ཆུང་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ད་ལྟ་ཁོང་བཀའ་བློན་ལ་ཞུ་ཡས་གཅིག་ལ་ང་ཚོ་ག་འདྲ་བྱས་པ་རེད་ཟེར་ན། དེ་ད་ལྟ་གོ་སྟོན་གྱི་ད་ལྟ་རྐང་རྩེད་སྤོ་ལོ་དེ་ང་ཚོའི་རུ་ཁག་བརྒྱད་ཡོད་རེད། རྡ་རམ་ས་ལ་གི་གཡས་གཡོན་ནས་རུ་ཁག་བརྒྱད་ཡོད་རེད། ཨ་ནི་རུ་ཁག་བརྒྱད་ནས་རྩ་བའི་རུ་ཁག་བརྒྱད་ལས་ད་མང་ང་འདུག་དེ་ཡིན་ནའི་ང་ཚོ་ད་དུས་ཚོད་དང་སྐྱེལ་མ་བྱས་ཀྱི་མ་འགྲིག་པ་སོང་ཙང་རུ་ཁག་བརྒྱད་རང་བཞག་བྱས་ད་ནང་རུ་ཁག་བརྒྱད་འདུག་ཆགས་བསྡད་ཡོད་རེད། ལའོ། འདི་ནས་རུ་ཁག་བརྒྱད་ནས་འདི་ནས་ག་རེ་ཟེར་ཡག་ཤོས་རྩེད་མཁན་བཞི་དེ་འདུག་ཡ་སེ་མི་ཕའི་ནལ་སླེབས། ད་རེས་དེ་འདུག་ཕའི་ནལ་འདུག་ཆགས་བསྡད་ཡོད་རེད། འདི་ཅིག་ཞུ་ན་བསམ་སོང་། ཨ་ནི་དེ་འགོ་བཙུགས་ཡས་དེ་ཁ་སང་ང་ཚོ་ཏ་རིག་3་ནས་ཚུར་འགོ་བཙུགས་བྱས་ཏ་རིག་7་བར་དུ་འདུག་ཆགས་བསྡད་རེད། ཉི་མ་ལྔ་རིང་ག་འདུག་བྱས་ང་ཚོ་གོ་དེ་ང་ཚོ་ག་ཚོད་གོ་སྟོན་གྱི་ད་ལྟ་རྩེད་འགྲན་དེ་འདུག་ཞུས་ཡོད་རེད། ད་ཞུས་ཙང་ད་ནི་ངས་ཁོང་གང་འདི་ཞིག་ཞུ་ན་བསམ་སོང་། ད་ལྟ་གཉིས་པ་དེ་ལ་ངས་ཐུགས་རྗེ་གནང་ཞུ་ཡས་ཞིག་ལ། ཨ་ནི་ང་ཚོའི་གི་རྒན་བསོད་ནམས་ཚུལ་ཁྲིམས་ལགས་ད་ལྟ་ད་ལྟའི་ག་རེ་ཟེར་བོད་ཁྱིམ་གྱི་ཕྱི་རྒྱལ་འགན་འཛིན་རྒན་བསོད་ནམས་ཚུལ་ཁྲིམས་ལགས་ལ་ངས་ཐུགས་རྗེ་གནང་ཞུ་ཡས། ད་རིང་ང་ཚོ་སྐུ་མགྲོན་གཙོ་བོ་གཅིག་ཆགས་བསྡད་ཡོད་རེད། སྐུ་ངོ་བཀའ་བློན་བཅས་ལ་འདུག་ཆགས་བསྡད་ཡོད་རེད། ཨ་ནི་གསུམ་པ་དེ་ལ་ཡ་ད་ལྟ་ང་ཚོ་གི་རྡ་སྟེང་གི་ད་ལྟ་བོད་ཁྱིམ་རང་གི་ངོས་ནས་ད་ལྟ་བར་དུ་རེད། ད་ལྟ་ཁ་སང་ཏ་རིག་3་ནས་བྱས་ཏ་རིག་7་བར་དུ་ང་ཚོ་འདུག་ཐང་ཞིག་གཡར་བསྡད་ཡོད་རེད། དེ་ལ་ངས་སྙིང་ཐག་པ་ནས་ང་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ད་དེ་ཐུགས་རྗེ་གནང་ཞུ་དགོས་མང་པོ་ཞེ་པོ་ཞིག་འདུག་དེ་ཡིན་ནའི་ད་ང་མིང་ཚང་མ་ང་ཞུ་མི་དགོས་བྱས་ར། ཡིན་ད་དེ་རིང་ཉིན་ཁ་ཤས་ཤིག་ནས་ཞུ་ཆོག་ཅེས་ཞུ་ཡས་ཡིན། དང་པོ་དེ་ལ་ཡ་འདི་ང་ལ་ད་ཡ་དམ་ཆོས་ཚུལ་ཁྲིམས་ལགས་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཁོ་མཇལ་དར་ཞིག་ང་ཚོ་ཐུགས་རྗེ་ལེགས་འབུལ་གྱི་མཇལ་དར་ཞིག་འདུག་ཞུ་ཡས་ཡིན། མཇལ་དར་དང་ཨ་ནི་དམ་ཆོས་ལགས་འོང་། དམ་ཆོས་ཚུལ་ཁྲིམས་ལགས་ཐུགས་རྗེ་གནང་། ཨ་ནི་གཉིས་པ་དེ་ལ་ཡ་ཐུགས་རྗེ་ལེགས་འབུལ་ཕུལ་ས་དེ་དགའ་ལྡན་ཡུ་ཊུབ་ལ། དགའ་ལྡན་ལགས། དགའ་ལྡན་ལགས་ཡོད་ན། དགའ་ལྡན་ལགས། ཨོ་དགའ་ལྡན་ལགས་ཕེབས་གནང་དང་། ལགས་འོང་། ཨ་ནི་གསུམ་པ་དེ་ལ་ཡ་ཊི་སི་ཝི་གི་ད་ལྟ་ལུས་རྩལ་གྱི་རྒན་ལགས་རྒན་རྒྱ་ཆེན་ལགས། རྒན་རྒྱ་ཆེན་ལགས་ག་པར་ཡིན་ན། དེ་ཡོད་ན། རྒན་རྒྱ་ཆེན་ལགས་ཐུགས་རྗེ་གནང་ཞུ་ཡས་ཡིན། ང་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས། རེད། ཨ་ནི་བཞི་པ་དེ་ལ་ང་ཚོ་གོ་སྒྲིག་ཚོགས་ཆུང་ནང་དུ་ཡོད་པའི་གི་ཨ་ནི་དགེ་ལེགས་ལགས་མར་ཅིག་ཕེབས་རོགས་གནང་ཞུ་ཡས་ཡིན། དགེ་ལེགས་ལགས་ག་པར་ཡིན་ན། ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། དགེ་ལེགས་ལགས་ཕྱག་ལས་ཞེ་པོ་ཡག་པོ་གནང་ཡོད་རེད། འདིའི་ཐོག་ལ་གོ་སྒྲིག་ཚོགས་ཆུང་གི་ད་ལྟ་སྦྱིན་བདག་མང་ཆེ་ད་ལྟ་ཁོ་རང་རང་གིས་འབོད་སྐུལ་ཞུས་བྱས་འདུག་ཆགས་བསྡད་ཡོད་རེད། བྱས་ཙང་དགེ་ལེགས་ལགས་མར་ཕེབས་རོགས་གནང་། དགེ་ལེགས་ལགས་ག་པར་ཡིན་ན། དགེ་ལེགས་དེ་གའི་ང་ཚོ་སྦྱིན་བདག་གཞན་པ་དེ་གའི་ད་ལྟ་ང་ཚོ་སྦྱིན་བདག་ཁག་ཁ་ཤས་ཤིག་ཡོད་རེད། རྩ་བའི་སྦྱིན་བདག་མང་པོ་ཞིག་བྱུང་སྟེ་ཡིན་ནའི་སྦྱིན་བདག་ཁག་ཁ་ཤས་ཤིག་ང་ཚོ་མགྱོགས་པོ་ཞིག་མར་ཞུས་བཞག་ན་བསམ་སོང་། འདི་རྗེས་ལ་ཇེ་ཇུ་གེ་ལི་རི་ཀེ་ཧྥེ་ཨེན་བེ་ཀ་རི་ལ་ཐུགས་རྗེ་གནང་བྱས་རེད་བ། ཨ་ནི་ཨོམ་ཀོ་རི་ཡན་རེ་སི་ཊོ་རན་ཅིག་བྱས། ཨ་ནི་པ་ཧ་དི་ཀེ་ཧྥེ། ICICI Prudential Life Insurance། ལོ་མ་ཀེ་ཧྥེ། ཏེན་ཛིན། ཊི་བེཊ་ཀི་ཆིན། ཇུ་ནི་པར་ཀེ་ཧྥེ། ཇི་མིས་ཨི་ཊ་ལི་ཡན་ཀི་ཆིན། SBI Bank McLeod། ཨ་ནི་མ་ཧོ་ཏྲ་རེ་ཧྥི་ཇི་རེ་ཤན། ཁོ་རང་ཚོ་ཚང་མ་ལ་ང་ཚོ་གོ་སྒྲིག་ཚོགས་ཆུང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཁོ་རང་གི་སྦྱིན་བདག་ཚང་མ་སོང་ཙང་ང་ཚོ་འདི་ཚགས་ཚུད་པོ་ཞིག་ཡོང་སོང་ཞུ་ཡས་ཡིན། དགེ་ལེགས་ལགས་ཚར་སོང་། དགེ་ལེགས། དགེ་ལེགས་ལགས་ག་པར་ཡིན་ན། དེ་གང་ཕྱིར་རོ། ད་ང་ཚོ་འདི་ག་ད་རྩེ་ཁ་སང་ན་ཏ་རིག་3་ནས་བྱས་ཀྱི་ང་འདུག་འགོ་བཙུགས་དུས་བཙུགས་བྱས་ད་ང་ཚོ་རྩེད་མོ་དེ་འདུག་འགོ་བཙུགས་ཡོད་རེད། དེ་ལ་ང་ཚོ་གི་ད་གོལ་མང་ཤོས་བླུག་མཁན་ཊོབ་སི་ཀོ་རར་འདི་སུ་ཆགས་འདུག་ཟེར་ན་བསོད་ནམས་སྐལ་བཟང་ལགས། ཇར་སི་ནམ་བར་35། གོལ་བརྒྱད་བླུགས་གནང་ཤག་ཁོ་རང་གིས་གོལ་བརྒྱད། ཕྱག་བརྡབ་རོགས་གནང་ཞུ་ཡས་ཡིན། ད་རྣམ་རྒྱལ་གྲྭ་ཚང་ཡིན། ལགས་དེ་ཁོང་། ལགས། ལགས། ད་དེ་ནི་ང་ཚོའི། ལགས། ལགས། ད་ང་ཚོ་འདི་ག་རུ་ཁག་གི་སོ་སོ་གི་རུ་དཔོན་ཚང་མ་ཅིག་འདི་ཕེབས་རོགས་གནང་ཞུ་ཡས་ཡིན། རུ་དཔོན་རེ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 ་བྱས་ནས་ཕེབས་ཡིན་ནས་འདི་ང་ཚོ་ཐུགས་རྗེ་ལེགས་འབུལ་དང་ཞེས་བྱེད་རོགས། ང་ཚོ་རུ་ཁག་བརྒྱད་ཡོད་རེད་བ། རུ་ཁག་བརྒྱད་ཀྱི་རུ་དཔོན་རེ་རེ་རེ་ཕེབས་རོགས་གནང་ཞུ་ཡས་ཡིན། འདི་སྐུ་ངོ་ཚང་མ་ལ་བྱ་དགའ་གསོལ་རས་ཅིག་སོ་ཝི་ནི་ཡར་གཟེངས་རྟགས་ཅིག་འདུག་གནང་ཡ་རེད་ཤག་བྱས་ཙང་ཊིམ་རེ་རེ་ནས་རེ་རེ་རུ་ཁག་རེ་ནས་རེ་རེ་ཕེབས་རོགས་བྱེད། ཀེབ་ཊན་ཚང་མ་ཡར་ཕེབས་རོགས་བྱེད། ཀེབ་ཊན་མེད་པ་རེད་བྱས་ན་ཝའིས་ཀེབ་ཊན་རུ་ཁག་ལའོ་དེ་ཕེབས་རོགས་གནང་ཞུ་ཡས་ཡིན། ད་ང་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས་ད་ལྟ་སོ་ཝི་ནི་ཡར་གཟེངས་རྟགས་རེ་རེ་འདུག་ཅིག་ཕེབས་རེད། དྲན་རྟེན་གཟེངས་རྟགས་ཅིག་ལའོ། ལའོ་རྣམ་ཀུན་ས་ལ་ཕེབས་སོང་། རྡ་རམ་ས་ལ་ང་ཚོ་རུ་དཔོན་ལ་རེད། ད་ང་ཚོ་རྣམ་ཀུན་ས་ཡོད་ས་རུ་དཔོན་ལ་རེད། ད་ནི་རུ་དཔོན་གཞན་པ་ད་ལྟ་སུ་ཡོད་ན། རུ་དཔོན་རུ་དཔོན་རེད། སྐོར་རུ་དཔོན་ད་ང་ཚོ། ང་ཚོ་རྡ་ས་ཊིམ་གཉིས་པ་རུ་དཔོན་ལ་ཕེབས་གནང་། དགོན་པ་ལ་ཕེབས་གནང་། ཨ་ནི་ཨོ། འདི་ད་ལྟ་ང་ཚོ་ར་སྟོད་བོད་ཁྱིམ་ལ་TCV ལ་ཐུགས་རྗེ་གནང་ཞུ་ཡས་ཅིག་ཡང་ང་ཚོ་འདུག་སེ་ཐུགས་རྗེ་ལེགས་འབུལ་ཅིག་འདུག་སེ་ཕུལ་ཡས་ཡིན། ཨ་ནི་རྒན་བསམ་ཚུལ་ལགས་ཁྱོད་ཕེབས་རོགས་གནང་ཞུ་ཡས་ཡིན། ད་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ང་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས་ཐང་འདི་གི་བེད་སྤྱོད་བཏང་ཐུབ་པ་ཞིག་ང་ཚོ་ནམ་རྒྱུན་ནས་སྦྱོང་བརྡར་འདི་གའི་ཚང་མ་ང་ཚོ་ཡིན་ཤག་ཤག་བྱས་ནས་འདུག་སེ་གནང་གི་ཡོད་རེད། ཐུགས་རྗེ་གནང་། ཨོ་ཁེ། ལའོ། ད་ང་ཚོ་ད་ལྟ་དེ་ད་ད་ལྟ་གི་རྩེད་འགྲན་དེ་འདུག་ཚར་བ་སོང་ཙང་རོ། ད་གཉིས་པ་དེ་གཉིས་ལ་ང་ཚོ་གཉིས་པ་དེ་ལ་ང་ཚོ་བྱ་དགའ་གསོལ་རས་ཞིག་འདུག་གནང་ཡིན། དེ་གཉིས་པ་གི་བྱ་དགའ་གསོལ་རས་གནང་མཁན་དེ་རྒན་བསོད་ནམས་ཚུལ་ཤེས་ལགས། ད་ལྟ་བོད་ཕྲུག་ཁྱིམ་སྡེ་གི་སྤྱི་ཁྱབ་འགན་འཛིན་རྒན་བསོད་ནམས་ཚུལ་ཤེས་ལགས་གནང་རོགས་གནང་ཞུ་ཡས་ཡིན། ང་ཚོ་རེ་རེ་བྱས་ནས་འདུག་རུ་དཔོན་གྱི་དེ་གི་ཚང་མ་འདུག་ཡ། གཟེངས་རྟགས་དེ་འདུག་མ་གནང་གི་རེད། འདི་རེ་རེ་བྱས་ནས་ཡར་འདུག་ཕེབས་རོགས་བྱེད། སྔོན་ལ་རུ་དཔོན། གཟིགས་མོ་གཟིགས་མཁན་རྣམ་པ་ཚོ་ཕྱག་ཤུགས་ཆེ་བརྡབ་རོགས་གནང་། ད་གཉིས་པ་ལ་ཕྱག་ཤུགས་ཆེ་བརྡབ་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། ལགས་སོ། ཨ་ནི་གཉིས་པ་གི་ད་ལྟ་བྱ་དགའ་གསོལ་རས་དེ་བཀབ་སྟེ་བཞེས་རོགས་གནང་ཞུ་ཡས་ཡིན། གོ་སྟོན་གྱི་དང་རྐང་རྩེད་སྤོ་ལོ་དང་རྐང་རྩེད་སྤོ་ལོ་གི་གཉིས་པ་དེ་ད་ལྟ་CTA གི་རུ་ཁག་ཆགས་བསྡད་ཡོད་རེད། གཉིས་པ་གཉིས་པ་དེ་ཕར་ལ་ཕར་དེ་ཤོག་ལགས། ད་ང་ཚོ་དེ་གའི་ད་ལོ་གི་གོ་སྟོན། ད་ལོ་གི་གོ་སྟོན་གྱི་རྐང་རྩེད་སྤོ་ལོ་གི་ད་དང་པོ་དེ་ད་རྣམ་རྒྱལ་གྲྭ་ཚང་ཆགས་བསྡད་ཤག་བྱས་ཙང་རུ་དཔོན་དང་བཅས་ཚང་མ་ཡར་ཕེབས་རོགས་གནང་ཞུ་ཡས་ཡིན། ད་འདིའི་བྱ་དགའ་གསོལ་རས་གནང་མཁན་དེ་ད་ལྟ་ང་ཚོ་སྐུ་ངོ་བཀའ་བློན་ནང་སྲིད་བཀའ་བློན་གྱིས་འདུག་གནང་ཆོག་པ་ཞེས་ཞུ་ཡས་ཡིན། ཕྱག་མང་བརྡབ་རོགས་གནང་། གཟིགས་མོ་གཟིགས་མཁན་ཚོ་ཕྱག་མང་བརྡབ་རོགས་གནང་། དང་པོ་ལ། ཐུགས་རྗེ་གནང་། སྐུ་ངོ་ཐུགས་རྗེ་གནང་། ད་ད་ལྟའི་ང་ཚོ་བྱ་དགའ་གསོལ་རས། དང་པོ་གི་བྱ་དགའ་གསོལ་རས་དེ། སྐུ་ངོ་བཀའ་བློན། ལགས་སོ། དང་པོ་བྱ་དགའ་གསོལ་རས་དེ་རྣམ་རྒྱལ་གྲྭ་ཚང་གི་དེ་ཕེབས་རོགས་གནང་ཞུ་ཡས་ཡིན། ཡར་ཕེབས་ན་ཡར་ཕེབས་ན་ཡར་ཕེབས་ན། ད་སྐུ་ངོ་ཉེ་ད་ད་པར་ཅིག་ལའོ། སྐུ་ངོ་ཉེ་ད་པར་ཅིག་བརྒྱབ་ན། ཨོ་ཐུགས་རྗེ་ཆེ་རང་ཅག་ཞུ་གནང་མཁན་རྩིས་ཁྲའི་ཁོ་རང་ཚོ་ཡོང་ནས་ཅིག་བཀོད་པ་ཞིག་དགོས་རོགས་གནང་། ལའོ། ད་ཁོང་ཡིན་འདུག་ཁོང་ཡིན་འདུག།